རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་གི་རྣམ་པ་ཚོ་དེ་རིང་ལས་ཀ་གི་བྲེལ་ཟིང་གི་ཁྲོད་ནས་ངའི་གཏམ་རྒྱུད་ལ་ཉན་གི་ཡོང་ནོ་བཀའ་དྲིན་ཆེ། ད་སྤྱི་གི་མཛངས་མ་ཟེར་ན་ཕྱི་གི་ཆ་ནས་ཡིན་ན་ཆོག་གོ། ནང་ཡིན་ན་ནང་གི་ཡོན་ཏན་གི་ཆ་ནས་ཡིན་ན་ཆོག་གོ། ང་འདྲ་ཟིག་ཡོད་ན་མཛངས་ནི་མ་རེད། ད་ཡིན་ནའང་དེ་རིང་གི་འདི་མོ་གི་གར་སྟེགས་ཟིག་བསྐྲུན་ནོ་ཧ་ཅང་གི་བཀའ་དྲིན་ཆེ། དེ་ནས་ངས་རང་གི་གནའ་གཏམ་མ་བཤད་གོ་གི་སྔོན་ན་ངས་ཁྱེད་ཆོ་བརྙན་ཟིག་ཐུང་ཐུང་ཟིག་གྲ་སྒྲིག་བྱས་ཡོད། གཞུག་ནས་འུ་ཆོ་གི་འདི་འུ་ཆོ་གི་བརྙན་ཟིག་ལྟ་རྒྱུ་ཡིན། In wear clothes, right? This is like something really happening in our life, right? My friend, I visit my friend. Be first. Don't trust anyone. One, one, one. Don't trust. Stay strong. Don't go wrong. Hello from the beautiful grasslands of Amdo-Seko. I'm Betsabe. I'm from Mexico. High and low is the way of your life. Fight for your name, for your fame, now, and shout, yeah, yeah. Practice like many, many times. Even like I am Sonam. I am 10 years old. I am primary school student and I like study English. My name is Dan Zhendong. I am a student in Hutai Primary School. I don't like English, but my mother wants me to study. My name is Dan Zhenyirong. I am 9 years old. I like English because I like go to the US. 99. 99. Okay, what's this? 87. We. Okay, now. Hi everyone, this is Kuntar Jia. I'm a student of Qinghai Communication Technical College, and this is the first time to come to Meido Education. And I think the Meido Education is the most powerful and helpful for me. There are many friendly foreign teachers and Tibetan teachers. They let me improve my English and help us to practice in our class. Hi, my name is Hiroma. I'm now studying Tibetan medical in Soong University. This is my third time to learn English in Meido Education. I loved here so much. The wonderful teacher, kind classmates, and the free academic environment let me study English in happy and relaxed way. Thanks give me this chance to extend my sincere gratitude to Meido Education. Hello everyone, my name is Chu Chu and I'm a high school student and I'm 17 years old. I'm studying in Meido Education for 1 year. I think Meido Education is very helpful for me spoken English. Thank you. Hello everyone. Hi, my name is Steven. I'm a student at Qinghai Normal University, and I have studied two times in Meido Education. This is second time. And Meido Education is a nice family for me and for all. And the teachers always ask me some huge question and interesting. I like that. And yes, I would like to study in Meido Education next. Yeah. Hello everyone, my name is Lee. I'm 16 years old. I'm a high school student. I study in Meido Education for 1 year. I think Meido Education is very, very good for my English spoken, and the teachers are very kindness. The class is very interesting. So welcome to our Meido Education. Thank you. Hello everyone, I am Ren Qingcu and I have been teaching in Meido Education since 2015. I am so passionate to teach my students because they are so kind, respectful, and motivated. They also made a lot of friends throughout the classes. Meido Education provided a platform for students that they can be themselves and they can share their ideas and thoughts very freely. This is the most valuable and the different experiences that they ever had. In Metok Education, we are all learners, and at the same time, we are all teachers. Thank you. Don't trust anyone. One, one, one. Don't trust. Stay strong. རེད། ད་གོང་གི་བརྙན་འདི་བལྟས་བཏང་ནས་ཁྱེད་ཆོ་གི་སེམས་ན་ཆི་ཟིག་དྲན་གི། ཁྱེད་ཀྱིས་ཆི་ཟིག་ཤེས་ཐལ། རེད། ད་མ་མཐའ་ཡིན་ན་ར་ང་སློབ་གསོ་སྒྲུབ་ནི་ཟིག་ནི་ཤེས་ག། རེད། ད་སློབ་གསོ་དེ་གི་མྱིང་ང་མེ་ཏོག་སློབ་གསོ། ངའི་མྱིང་ང་མེ་ཏོག་སློབ་གསོ་སྒྲུབ་མཁན་རིན་ཆེན་མཚོ་ཡིན། ད་སྤྱི་ལོ་2015གི་ལོ་ངི་ཆོ་གི་སློབ་གྲོགས་ཚེ་རིང་བསམ་འགྲུབ། དེ་ནས་དགེ་རྒན་རྡོ་རྗེ། ཨ་རི་གི་རོ་ཟི་ཧ་སན། ངེད་བཞི་བོ་མཉམ་དུ་འཛོམས་ནས་ད་སློབ་གསོ་ཞིག་སྒྲུབ་རྒྱུ་གི་ཆེད་ལ་ངི་ཆོ་གི་ཐད་ལ་ད་གི་གྲོས་བྱས་ནི་རེད། དེ་ནས་ལས་བགོ་བྱས་ནི་རེད། ལས་བགོ་བྱས་རྒྱུ་ད་སོ་ངི་སློབ་གྲོགས་ཚེ་རིང་བསམ་འགྲུབ་ཡིན་རྒྱུ་ན་ད་ཁོ་ཡིག་སྒྱུར་གི་ལས་ཀ་ལས་ནི་རེད། དེ་གི་དགེ་རྒན་རྡོ་རྗེ། རོ་ཟི། ངི་ཆོ་གསུམ་པོ་སློབ་ཁྲིད་ཡིན་ནོ་རེད། ད་དགེ་རྒན་རྡོ་རྗེ་ཡིན་རྒྱུ་ན་ཕྱི་རྒྱལ་གི་འབུམ་རམས་པ་གི་ལག་རྟགས་བླངས་ཡོང་ནས། ད་ཁོ་ཡིན་རྒྱུ་ན་ད་གི་སློབ་ཁྲིད་གི་ཉམས་མྱོང་ཡང་ཕུན་སུམ་ཚོགས་པ་ཡོད་ནོ་དེ་མོ་ཟིག་རེད། ད་རོ་ཟི་ཡིན་རྒྱུ་ན་ཁོ་ད་འདི་དབྱིན་ཇི་གི་སློབ་ཁྲིད་གི་སྐོར་ར། དབྱིན་ཇི་གི་སློབ་ཁྲིད་གི་སྐོར་ར་ད་ཁོ་གི་ཞིབ་འཇུག་མང་ཡི་རེད། དེ་ནས་སློབ་ཁྲིད་གི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་ནི་རེད། ད་ཁོ་ཡིན་རྒྱུ་ན་ངི་ཆོ་མེ་ཏོག་སློབ་གསོ་གི་ད་འདི་བློ་འདྲི་ས་ཞིག་ཏུ་ཡང་གྱུར་ཡོད་ནི་རེད། ད་ལོ་གཅིག་གི་གཞུག་ནས་ད་ཚེ་རིང་བསམ་འགྲུབ་ཕྱི་རྒྱལ་ལ་འབུམ་རམས་པ་འདོན་དགོས་སོང་ནི་རེད། དེ་ནས་དགེ་རྒན་རྡོ་རྗེ་ཡིན་རྒྱུ་ན་ད་ཁོ་སློབ་གྲྭ་ལ་ཡང་བྲེལ་བ་ཆེ་ནས་མེ་ཏོག་སློབ་གསོ་དང་ཁ་བྲལ་རེ་བུད་སོང་ནི་རེད། རོ་ཟི་ཡིན་རྒྱུ་ན་ཡང་ཁོ་ཕྱིར་ར་ཕ་ཡུལ་ལ་སོང་ནས་འབུམ་རམས་པ་བཏོན་བཏང་ནི་རེད། ད་མི་སོ་སོ་རང་ཉིད་ཀྱི་ལམ་ཁ་རེ་ཡོད་གི། ལམ་ཁ་དེ་དབང་གིས་མེ་ཏོག་སློབ་གསོ་ངར་ད་ངི་ཕྲག་བུད་བཏང་ནི་རེད། དེའི་སྐབས་སུ་རང་ག་ཡིན་རྒྱུ་ན་ཅི་བྱ་གཏོལ་མེད་དུ་གྱུར་ནས། ཨོ་ད་ངོ་མ་ཆི་ཟིག་ལས་དགོས་གི། རང་ག་ཡིན་རྒྱུ་ན་མེ་ཏོག་སློབ་གསོ་དེ་མུ་མཐུད་དུ་རྒྱུན་སྐྱོང་དགོས་གི། ཡང་ན་ད་རྒྱུགས་ལ་སོགས་པ་སྤྲད་རེ། ཡང་ན་ད་ལས་གནས་གཞན་པ་ཟིག་འཚོལ་དགོས་གི། རང་གི་སེམས་དེ་ཟང་ཟིང་ལང་ལོང་ཟིག་གི་གྱུར་ནས། དེ་ནས་ད་ཅི་བྱ་གཏོལ་མེད་དུ་གྱུར་ནས་རང་གི་རང་ག་ཡང་དྲི་བ་དེ་མང་ང་མང་ང་ཟིག་དྲིས་ན། དེ་ནས་རང་ག་ལོ་གསུམ། ད་རང་ག་ཕྱི་རྒྱལ་གི་ལོ། ད་ལོ་གསུམ་ན་བསྡད་ནི་རེད། ང་ཕྱི་རྒྱལ་ཧྥི་ལི་པིན་ནས་ལོ་གསུམ་གི་འཚོ་བ་དེ་དང་ཡང་ན་སློབ་སྦྱོང་གི་ད་དེ་དཀའ་ལས་དེ་སེམས་ན་དྲན་ན། ཨོ་ད་མེ་ཏོག་སློབ་གསོ་མ་བསྒྲུབས་ན་ངའི་ལོ་གསུམ་གི་ད་རྔུལ་ཆུ་དེ་ད་འཕྲོ་བརླག་བཏང་བཏང་ཟིག་བསམ་ནས་མེ་ཏོག་སློབ་གསོ་སྒྲུབ་རྒྱུ་གི་ད་སེམས་ཤུགས་ཟིག་སྐྱེས་ཐལ། ད་ངི་རང་ག་ཡིན་རྒྱུ་ན་འདི། ངི་ཞིབ་འཇུག་གི་ད་ངི་ཞིབ་འཇུག་སློབ་མ་ཡིན་རྒྱུ་ན་ཧྥི་ལི་པིན་རྒྱལ་ཁབ་གི་སི་ལི་མན་སློབ་གྲྭ་ཆེན་མོ་ཟེར་གོ་ནོ་དེ་གི་ནང་གི་བླངས་ནི་རེད། ད་དང་པོ་ང་མེ་ཏོག་ད་འདི་སི་ལི་མན་སློབ་གྲྭ་ཆེན་མོ་གི་ནང་འགྱོ་རྒྱུ་ད་སོ་ངི་ཆེད་ལས་སྤྱི་ཚོགས་རིག་པ་རེད། དེ་གི་སློབ་གྲྭ་ཡིན་རྒྱུ་ན་ཨོ་རང་ག་ཆེད་ལས་ཟིག་དགའ་ཟིག་འདེམས་རྒྱུ་གི་ཆེད་དུ། ཨོ་སློབ་གྲྭ་གཞན་ད་གི་ཆེད་ལས་གཞན་པ་གི་སློབ་ཁྲིད་ལ་ཡང་ཞུགས་གི་བཅུག་ནས། རང་ག་ཡང་དེ་ནང་བཞིན་ད་སློབ་ཁྲིད་གཞན་པ་གི་སློབ་ཁྲིད་ལ་ཞུགས་ནས། རང་གི་ཆེད་ལས་TESOL ཟེར་གོ་ནོ་དེ་འདེམས་ནི་རེད། TESOL ཟེར་ན་Teaching English to the Speakers of Other Languages། ད་འུ་ཆོ་གི་བོད་སྐད་བཤད་ན་ད་དབྱིན་ཡིག་དེ་ད་ཕ་སྐད་མ་ཡིན་པའི་མི་རིགས་གཞན་པ་ལ་དབྱིན་ཇི་ཁྲིད་ཐབས་ཟེར་གོ་ནོ་དེ་མོ་ཟིག་འདེམས་ནི་རེད། འདི་འདེམས་དགོས་ནོ་གི་རྒྱུ་མཚན་ཡང་ངས་རང་གི་ཆེད་ལས་འདི་འདེམས་ནོ་རྒྱུ་མཚན་གཉིས་ཡོད། རྒྱུ་མཚན་དང་པོ་ཡིན་རྒྱུ་ན་ད་ཆེད་ལས་འདི་གཞན་པ་གི་ཆེད་ལས་དང་བསྡུར་ན་སློབ་མ་ཆོ་གི་ད་གི་འདི་རེ་འདུན་ཅུང་མཐོ་གི། དེ་ནས་ཕྱི་རང་ག་འདི་TESOL་འདི་སྦྱངས་བཏང་ཕྱིར་ར་ཕ་ཡུལ་ལ་ཡོང་ན་ཡང་བཀོལ་སྤྱོད་གི་རིན་ཐང་ལྡན་གི་ཟེར་ནས། ད་རང་དེ་བསམ་ནས་རང་གི་ཆེད་ལས་དེ་འདི་འདེམས་ནི་ཡིན། ད་ཕྱི་རྒྱལ་ནས་སློབ་སྦྱོང་ཡེད་དགོས་ན། དཀའ་ལས་ད་སློབ་སྦྱོང་གི་དཀའ་ལས་གི་ཕན་ཆད་གི་དཀའ་ལས་ཡང་མང་མང་ཟིག་ག་ཐུག་གི། དེ་གི་ཆེས་རང་གི་ད་ཡིན་གྱི་ན་དང་བོ་བརྗེད་མི་ཐུབ་ནི་ཟིག་ནོ་རང་བྱུང་གི་གནོད་འཚེ་དེ་རེད། ད་འདི་དཔེ་ཟིག་བཞག་ན། ད་སྤྱི་གི་ཧྥི་ལི་པིན་རྒྱལ་ཁབ་འདི་ས་འགུལ་ཡོང་ས་ཟིག་རེད། དེ་ནས་དཔེ་ཟིག་བཞག་ན་བཤད་ན་ད་ཞག་གཅིག་གི་ནམ་གུང་ང་གཉིད་རེད། གཉིད་ལམ་བཟོ་གཉིད་སྡོད་ཀྱི་ད་སོ། མྱི་ཟིག་གིས་ངའི་སྒེའུ་ཁུང་གི་ཕྱི་རོལ་ནས་ང་བོས་བཏང་ཐལ། ང་ལངས་ནས་འགྱོ་རྒྱུ་ད་སོ་མྱི་ཚང་མ་སྒོ་ཀ་ཚོགས་བསྡད་བཏང་ནས། ཨོ་ད་སོ་མ་ས་ཟིག་ཆེན་པོ་ཟིག་འགུལ་བཏང་ཐལ་ཟིག། ང་མཚོན་རྒྱུ་ན་ཚོར་བ་གཅིག་ཀྱང་མེད་ར། ཨོ་ངོ་མ་ཁྱེད་ཆོས་བཤད་གོ་ནོ་བདེན་ན་འདོད་བཏང་ཟིག། ཡིན་ནའང་ཕྱི་ནངས་ཀ་ད་སློབ་ཁྲིད་ཡེད་རེད། ད་ཉིན་གུང་ཕྱིར་ར་ཉལ་ཁང་ན་ཡོང་དགོས་ཀྱི་ད་སོ་ས་ཟིག་ཆེན་པོ་ཟིག་འགུལ་ནས། ད་ཉལ་ཁང་གི་ཐོག་བརྩེགས་གི་དངོས་པོ་ཚང་མ་མར་ར་ལྷུང་ནས། ད་རང་ག་འགྲོ་འདོད་ཀྱང་ད་གོམ་པ་སྤོ་མི་ཐུབ་ནོ་གི་ཚད་དེ་མོ་ཟིག་ཡོང་ད། དེའི་སྐབས་སུ་ད་རང་གི་སེམས་ཟིག་ན་འདོད་ནོ། ཨོ་ད་དཀོན་མཆོག་གསུམ་པོ་ང་ངོ་མ་ས་འདི་མོ་ཟིག་གི་ལུས་སོང་ནི་ཨེ་རེད། ད་ངོ་མ་རང་གི་ཕ་མ་གཉིས་ཀ་ར་ངོ་རིག་མ་ཐུབ་ཟིག་པ་བསམ་དང་། དེ་གི་ཟླ་བ་ཆ་གཅིག་གི་རྗེས་ནས་ད་ང་ཆོ་སློབ་གྲྭ་ར་དེ་རྒྱ་མཚོ་གཉིས་ཀ་གི་བར་ན་རྒྱ་ལམ་ཟིག་མ་གཏོགས་ཡོད་ནི་མ་རེད། དེ་ནས་མཚོ་རླབས་དེ་ཁྱེར་ཡོང་ནས་ཉལ་ཁང་གི་ནང་ཆུ་བླུགས་ནས། ད་རང་ག་ཉལ་ས་ཡང་ཞིག་གི་དཀའ་ལས་ཡོད་ནོ་དེ་མོ་གི་ཚད་ར་ཐུག་གི། དེ་ཚང་མ་རང་གི་སེམས་ན་དྲན་ན། ཨོ་ད་མེ་ཏོག་སློབ་གསོ་མ་བསྒྲུབས་ན་ ད་རང་གི་སྔོན་ཆད་གི་ད་སློབ་སྦྱོང་གི་དཀའ་ལས་ད་ཧེ་ར་ཞོག་པ་དང་། དེ་གི་ད་རང་གི་སློབ་སྦྱོང་དང་ཡང་ན་འཚོ་བ་གི་དཀའ་ལས་ཚང་མ་ཡང་ད་རང་གི་རྔུལ་ཆུ་བཏོན་ནོ་ཚང་མ་འཕྲོ་བརླག་བཏང་བཏང་ཟིག་བསམ་ནས་མེ་ཏོག་སློབ་གསོ་འདི་སྒྲུབ་ནི་རེད། མེ་ཏོག་སློབ་གསོ་འདི་སྒྲུབ་རྒྱུ་གི་སེམས་ཤུགས་དེ་ཇེ་ཆེ་སོང་ནས་ད་ནངས་སྔ་ལངས་དང་དགོང་ཕྱི་ཉལ་རེད། ད་མེ་ཏོག་སློབ་གསོ་འདི་གི་ཕྱོགས་འབད་པ་ཡིན་ནི་རེད། ད་མེ་ཏོག་སློབ་གསོ་འདི་གི་ད་བར་དུ་ལོ་3་གི་རིང་ང་ད་ལོ་གསུམ་མེ་ཏོག་སློབ་གསོ་འདི་བཙུགས་ནས་ད་ཕལ་ཆེར་ལོ་3་རེ་ཟིག་འགོར་འདུག་ལོ་3་འདི་གི་རིང་ང་ད་ཕྱི་རྒྱལ་གི་དགེ་རྒན་མང་མང་ཟིག་གདན་དྲངས་ཡོང་ནི་རེད། ཁྱོད་ཚང་མ་གདན་དྲངས་ཡོང་ནས་ད་མེ་ཏོག་སློབ་གསོ་གི་སློབ་མ་ཚང་མ་སློབ་ཁྲིད་གི་བཞག་དེ་ནས་ད་དཔེ་ཀློག་གི་ཕྱོགས་ཡང་མཁོ་སྤྲོད་མང་མང་ཟིག་ནི་རེད། དེ་གི་ནང་ནས་རང་ག་ཡིན་གྱི་ན་ཡང་ད་ཕྱི་རྒྱལ་གི་དགེ་རྒན་ཚང་མ་ཟེར་ན་ཆོག་གི། ཡང་ན་རང་གི་ད་སློབ་མ་རེ་རེ་གི་བརྒྱུད་ནས་ཤེས་བྱ་ཡང་མི་ཉུང་བ་ཟིག་ཐོབ་ཐལ། ད་ངས་སློབ་མ་ཟིག་གཉིས་དཔེ་བཞག་བྱས་ན་མེ་ཏོག་སློབ་གསོ་གི་སློབ་མ་དང་པོ་ད་དཔའ་ཆེན་ཟེར་བའི་སློབ་མ་ཟིག་ཡོད། དཔའ་ཆེན་དང་ད་མེ་ཏོག་སློབ་གསོ་གི་སྐབས་དང་པོ་གི་སློབ་མ་རེད། ཁོ་མེ་ཏོག་སློབ་གསོ་གི་ནང་ཡོང་རྒྱུ་ད་སོ་ཁོ་གི་རང་གཤིས་དེ་ད་ཅུང་ཁ་རྒྱག་རྒྱུ་མི་དགའ་ནོ། དེ་ནས་དབྱིན་ཇི་གི་ཚད་གཞི་ཡང་ཧ་ཅང་གི་ཞན་ནོ་དེ་མོ་ཟིག་རེད། དེ་ནས་མེ་ཏོག་སློབ་གསོ་ནས་ད་གི་སློབ་སྦྱོང་གི་གོ་རིམ་གི་ཁྲོད་ཁོ་གི་རང་གི་རང་གཤིས་དེ་སོང་ནས་ད་འགྱུར་རེ་སྐད་ཆ་བཤད་རྒྱུ་དགའ་ནི་ཟིག་དེ་ནས་རང་གི་ད་ནངས་སྔ་ལངས་དང་དགོང་ཕྱི་ཉལ་ཡིན་ནས་ཁོ་གི་ད་གྲུབ་འབྲས་ཡང་ཞེ་གི་ད་བར་དུ་ཞེ་གི་གྲུབ་འབྲས་ཟ་ཡག་པ་ཟིག་ཐོན་རུང་། གྲུབ་འབྲས་ཆེན་པོ་ཐོན་རུང་། གྲུབ་འབྲས་ཆི་ཟིག་ཐོན་ནོ་ན་ཁོ་གི་ད་བར་GRE དེ་ནས་ཐོ་ཧྥུ་ཚང་མ་སྐར་མ་ཟིག་མཐོན་པོ་ཟིག་ཐོན་རེད། བླངས་ནས་ད་བར་ད་འཛམ་གླིང་ད་འཛམ་གླིང་མ་རེད། ཨ་རི་གི་ད་ཡང་རྩེ་གི་སློབ་གྲྭ་འདི་ཨེ་མོ་རི་སློབ་གྲྭ་ཆེན་མོ། དེ་ནས་like Berkeley སློབ་གྲྭ་ཆེན་མོ། དེ་གི་ཐ་ན་ཧར་ཝར་ཌི་སློབ་གྲྭ་ཆེན་མོ་འདི་ཚང་མ་གི་ཡང་སྙན་ཞུ་འབྲི་གི་ཡོད། དེ་གི་འདི་སློབ་གྲོགས་ན་གཉིས་པ་མོ་ཡིན་གྱི་ན། སློབ་མ་གཉིས་པ་མོ་ཡིན་གྱི་ན་ད་ངས་རིན་ཆེན་རྡོ་རྗེ་ཟེར་ཁོ་གི་མྱིང་ང་། རིན་ཆེན་རྡོ་རྗེ་ད་སྤྱི་གི་ཕ་མ་ཟིག་ག་མཚོན་ན་རང་གི་བུ་ཕྲུག་དེ་ད་ཆེས་ལྗི་བའི་འགན་ཁུར་ཟིག་རེད། གྲོང་ཁྱེར་གི་ཕ་མ་ཟིག་ག་མཚོན་ན་རང་གི་སེམས་ཤུགས་དེ་ར། དེ་གི་ད་རྒྱུ་ཤུགས་ར་སེམས་ཤུགས་གཉིས་ཀ་དོར་ད་བཏང་ནས་རང་གི་བུ་ཕྲུག་དེ་གི་སློབ་གསོ་ཟེར་ན་ཆོག་གི། ཡང་ན་སློབ་གྲྭ་གི་སྐར་གྲངས་དེ་གི་ལ་ཀ་ཤུགས་ཟིག་ཆེན་པོ་ཟིག་སྣོན་གི་ཡོད། ད་དེ་མཚོན་ཡོང་རྒྱུ་ན་ཁྱིམ་ཚང་ཟིག་མཚོན་ཡོང་ན་ད་དེ་བྱིས་པ་ར་ཕ་མ་གཉིས་ཀ་གི་འཚོ་བའི་ཁྲོད་ན་ཞེ་གི་དཀའ་ལས་ཟིག་གི་གྱུར་ཡང་ཡོད་གི། དེ་ནས་ད་ལོ་2་གི་སྔོན་ན་རིན་ཆེན་རྡོ་རྗེ་གི་ཨ་ཕ་གིས་རིན་ཆེན་རྡོ་རྗེ་མེ་ཏོག་སློབ་གསོ་གི་ནང་ཁྱེར་ཡོང་ནས། ཨོ་ད་ངི་བུ་ཕྲུག་འདི་གིས་བོད་ཡིག་རྒྱ་ཡིག་དབྱིན་ཇི་ཆོ་ཡིན་ན་མིན་ན་ཤེས་དགོས་ཟེར། ཤེས་དགོས་ནི་མི་ཚད་བྱང་ཆུབ་དགོས། དེ་ནས་དེ་རིང་ནས་བཟུང་རིན་ཆེན་རྡོ་རྗེ་གི་དབྱིན་ཇི་གི་སློབ་གསོ་ཆད་པོ་བཏང་ནི་རེད་ཟེར། དེ་གི་སྐབས་སུ་ངི་སེམས་ཟིག་ཨོ་འགན་ཁུར་ཟིག་ཆེན་པོ་ཟིག་ཡོང་ནས། དེ་ནས་ངས་འགན་ཁུར་ཆེན་པོ་དེ་ཁུར་རེ་རིན་ཆེན་རྡོ་རྗེ་ཁི་ཆོ་གི་འཛིན་གྲྭ་ལོ་2་སློབ་ཁྲིད་ཡིན་ནི་རེད། ད་བར་ཡིན་གྱི་ན་རིན་ཆེན་རྡོ་རྗེ་ད་འདི་ཟི་ལིང་གྲོང་ཁྱེར་གི་གུང་ཁྲན་ཐའེ་སློབ་ཆུང་གི་ལོ་རིམ་4་བ་རེད། ཁོ་ཡིན་གྱི་ན་ཁི་ཆོ་འཛིན་གྲྭ་ནང་གི་དབྱིན་ཇི་གི་རྒྱུགས་ཡིན་ན་ཆོག་གི། ཡང་ན་གཏམ་བཤད་གི་ལ་སོགས་ནས་དགའ་རྟགས་ཡང་རབ་དང་རིམ་པ་ཟིག་བླངས་གི། ཨོ་ད་སློབ་མ་དཔའ་ཆེན་ཡིན་ན་ཆོག་གི། ཡང་ན་རིན་ཆེན་རྡོ་རྗེ་དེ་གི་གཞན་པ་གི་ད་སློབ་མ་ཞིག་མང་ནི་རེད། ཁི་ཆོ་ཚང་མ་གི་གྲུབ་འབྲས་དེ་རིག་ན་རང་གི་སེམས་ནས་ངོ་མ་བཤད་མི་ཤེས་ནོ་གི་དེ་མོ་ཟིག་དགའ་སྤྲོ་ཟིག་ཡོད་གི། རེད། དེ་གི་མེ་ཏོག་སློབ་གསོ་འདི་ཁྱད་ཆོས་ཆི་ཟིག་ཡོད་ཟེར་ན། མེ་ཏོག་སློབ་གསོ་འདི་གི་ད་འདི་ཁྱད་ཆོས་ཟིག་བཞི་ཡོད། ཁྱད་ཆོས་དང་པོ་ཆི་ཡིན་ཟེར་ན། དབྱིན་ཇི་གི་ཐད་དབྱིན་ཇི་སློབ་ཁྲིད་གི་ནང་གི་ཕན་ཆད་གི་learning to be grateful། Learning to be grateful ཟེར་ན་ད་བཀའ་དྲིན་དྲན་པའི་འདུ་ཤེས་འདི་སློབ་མ་གི་རྒྱུད་ལ་འཇོག་པ། མེ་ཏོག་སློབ་གསོ་གི་ཆི་ཟིག་ཞིག་ད་བཀའ་དྲིན་དྲན་པའི་འདུ་ཤེས་འདི་སློབ་མ་ཆོ་གི་རྒྱུད་ལ་འཇོག་གོ་ཟེར་ན། ཨོ་ད་སློབ་ཁྲིད་མ་ཡིན་གོ་གི་སྔོན་ན་སྐར་མ་4་དང་5་བེད་སྤྱད་ད་བཏང་ནས་དབྱིན་ཇི་གི་སྐད་བརྡ་དེ་བཀོལ་ད་བཏང་ནས་ད་སློབ་མ་ཆོ་ཨོ་ཁྱེད་ཀྱིས་དེ་རིང་ཆི་ཟིག་ག་བཀའ་དྲིན་ཞུས་ན་འདོད་གི་ཟེར་ད་སོ་སློབ་མ་ཆོ་གི་ཨོ་ད་ངའི་ཨ་ཕ་དང་ཨ་མ་ཡང་ན་རང་གི་གྲོགས་པོ་དང་གྲོགས་མོ་ལ་སོགས་པ་བཀའ་དྲིན་ཞུས་ན་འདོད་གི་ཟེར། ལ་ལ་ཟིག་གི་ཨོ་དགེ་རྒན་ང་བཀའ་དྲིན་ཞུ་རྒྱུ་གཅིག་ག་མེད་གི་ཟེར། དེ་གི་ངི་ཆོ་གི་སྦྱོང་བརྡར་བཀའ་དྲིན་ཞུ་རྒྱུ་གི་འདི་སློབ་མ་གི་རྒྱུད་ལ་བཀའ་དྲིན་དྲན་པའི་འདུ་ཤེས་འདི་འཇོག་རྒྱུ་གི་འདི་སྦྱོང་བརྡར་ཐེངས་མང་ང་ཡེད་རྒྱུ་ད་སོ་སློབ་མ་ཆོ་གི་ཨོ་ད་ཁི་ཆོ་གི་སེམས་ཟིག་ན་ཞིག་གི་འུ་ཆོ་གི་མྱིག་གིས་མི་རིག་ནོ་བྱ་དངོས་ལ་སོགས་པ་ཡང་བཀའ་དྲིན་ཞུ་རྒྱུ་གི་འདུན་པ་ཟིག་ཡོད་དང་ཐལ་ཟེར། དཔེ་ལེན་རྒྱུ་ན་འུ་ཆོ་མེད་དུ་མི་རུང་བའི་མཁའ་དབུགས་ལྟ་བུ། ཡང་ན་འུ་ཆོ་གི་རྒྱུན་དུ་འཐུང་གི་འདུག་ནོ་གི་ཆུ་ལ་སོགས་པ་ཡང་བཀའ་དྲིན་ཞུ་རྒྱུ་གི་འདུན་པ་ཟིག་ཡོད་གི་ཟེར། དེ་ནས་གཉིས་པ་མོ་ཡིན་རྒྱུ་ན་གཞན་གྱི་ད་སྤྱོད་བཟང་དེ་ལ་བསྟོད་བསྔགས་བྱེད་པ། ད་མེ་ཏོག་སློབ་གསོ་གི་སློབ་མ་ཚང་མ་ཡིན་རྒྱུ་ན་ཡང་ད་སློབ་ཁྲིད་མ་ཡེད་གོ་གི་སྔོན་ན་སྐར་མ་ཟིག་ག་2་དང་3་བེད་སྤྱད་ད་བཏང་ནས་ཨོ་ད་སློབ་མ་རང་གི་སློབ་གྲོགས་ཆོ་གི་སྤྱོད་པ་བཟང་བོ་དེ་བསྟོད་བསྔགས་ཡེད་རེད། དེ་ཆི་ཟིག་ག་དགེ་བ་ཡོད་གི་ཟེར་ན་སློབ་གྲོགས་བར་གི་མཛའ་བརྩེ་དེ་བརྩེ་བ་དེ་སྐྱེད་སྲིང་ཡེད་རྒྱུ། དེ་མ་གཏོགས་དང་བོ་ཁི་ཆོ་གི་ད་དེ་གལ་ཏེ་ངས་ཁྱོད་བཟང་བསྟོད་ཡེད་རྒྱུ་ན་ཁྱོད་སྤོ་མི་ལངས་གི་མོ་ར། ཁྱོད་སྤོ་མི་ལངས་གི་མོ། ཁྱོད་དགའ་རྒྱུ་མི་དགའ་ན་ར། དེ་གི་རྐྱེན་གི་ སྐྱེད་སྲིང་ད་གཞན་གྱི་བཟང་སྤྱོད་ལ་བསྟོད་བསྔགས་ཡེད་རྒྱུ་འདི་ཡང་ཞེ་གི་ངི་ཆོ་གི་སློབ་ཁྲིད་གི་ནང་གི་ཡང་ཞེ་གི་གྲུབ་ཆ་ཟིག་ཡིན་ཟེར། རྒྱུ་མཚན་ཆི་ཟིག་ངས་འདི་གཉིས་ཀ་རེ་ངི་ཆོ་སློབ་ཁྲིད་ན་བཞག་ནི་ཟེར་ན། ད་ངས་བཤད་གོ་ནོ་ཁྱད་ཆོས་དང་པོ་ར་ཁྱད་ཆོས་གཉིས་པ་མཚོན་རྒྱུ་ན་འདི་སྤྱི་ཚོགས་ཟིག་གི་གནད་དོན་རེད་ཟེར་བཏང་རྒྱུ་ན་ཡང་མི་ཆོག་རྒྱུ་གཅིག་ག་མེད་གི་ཟེར། ད་མྱི་མང་མང་ད་བར་གི་སྤྱི་ཚོགས་ནང་མྱི་མང་མང་ཟིག་ན་གཞན་ལ་བསྟོད་བསྔགས་ཡེད་རྒྱུ་ད་ཧ་ར་བཞག་པ་དང་ཐ་ན་རང་གི་ཕ་མ་གི་དྲིན་ཡང་དྲན་གི་མེད་ནོ་དེ་མོ་གི་ཚོད་ལ་ཐུག་འདུག་ངས་མེ་ཏོག་སློབ་གསོ་གི་གནད་དོན་སྤྱི་ཚོགས་གི་གནད་དོན་འདི་ཉ་རེ་ཐག་གཅོད་ཐུབ་ཟིག་གི་མེད་དྲ། ཡིན་ནའང་ད་གི་ངའི་སློབ་མ་རེ་རེ་གི་རྒྱུད་ལ་འདི་མོ་ཟིག་འཇོག་གི་ཡོད་ཟེར། དེ་གི་མེ་ཏོག་སློབ་གསོ་གི་ཁྱད་ཆོས་གསུམ་པ་མོ་ཡིན་གྱི་ན། མེ་ཏོག་སློབ་གསོ་གི་ད་ལོ་རེ་རེ་གི་དབྱར་གནང་གི་སྐབས་སུ་མེ་ཏོག་སློབ་གསོ་ད་མེ་ཏོག་སློབ་གསོ་ཡུལ་གྲུ་རང་བྱུང་སློབ་གྲྭ་ཟེར་འདི་མོ་ཟིག་འཛུགས་གི་ཡོད་ཟེར། མེ་ཏོག་སློབ་གསོ་གི་ཡུལ་གྲུ་རང་བྱུང་སློབ་གྲྭ་འདི་གི་ནང་ན་འདི་གི་ནང་ད་འདི་ཕྱི་རྒྱལ་གི་དགེ་རྒན་ཚང་མ་གདན་འདྲེན་ཡོང་ནས། དེ་གི་གྲོང་ཁྱེར་གི་བོད་གི་སློབ་མ་ཚང་མ་འབྲོག་པ་རྩྭ་ཐང་ཁྲིད་སོང་ནས། རང་བྱུང་ཁམས་དེ་འུ་ཆོ་གི་སློབ་ཁྲིད་ཅིག་ད་སློབ་དེབ་ཅིག་ད་བཏང་ནས། དབྱིན་ཇི་སྦྱོང་རྒྱུ་གི་ད་གི་ཞོར་ར་ད་འབྲོག་པ་གི་ད་གི་འདི་འབྲོག་པ་གི་བྱིས་པ་ཚོ་དང་མཉམ་དུ་འབྲོག་པ་གི་ད་གི་འཚོ་བ་དེ་ལ་རྒྱུས་ལོན་བྱེད་པ། དེ་ནས་མཉམ་ལས་བྱེད་པ། དེ་ནས་ཕྱི་རྒྱལ་གི་དགེ་རྒན་དང་བསམ་བློ་བརྗེ་རེས་བྱེད་པ་དེ་མོ་ཟིག་སྒྲུབ་གི་ཡོད། རྒྱུ་མཚན་ཆི་ཟིག་ག་ངས་མེ་ཏོག་སློབ་གསོ་གི་ཡུལ་གྲུ་རང་བྱུང་སློབ་གྲྭ་ཟིག་ནི་འདི་མོ་ཟིག་སྒྲུབ་གི་ཡོད་ཟེར་ན། ད་ངི་ད་བར་ངས་མེ་ཏོག་སློབ་གསོ་གི་ནང་སློབ་ཁྲིད་གི་ནོ་ཞེ་ཆུང་ཆུང་ཆོ། ད་ཁི་ཆོ་ཡིན་གྱི་ན་གྲོང་ཁྱེར་ནས་ལག་ཁྱེར། དེ་ནས་གྲོང་ཁྱེར་ནས་སློབ་གྲྭ་འགྲིམ། ཁི་ཆོ་ཚང་མ་མཉམ་དུ་འཛོམས་ན། ད་བོད་སྐད་གི་བཤད་ནི་མ་ཚང་མ་གི་རྒྱ་སྐད་གི་བཤད་ནི། ད་ངི་ཆོ་འཛིན་གྲྭ་ནང་ད་གི་ཆུང་ཁི་ཆོ་ཆུང་ཆུང་སྐོར་བཙུགས་ནི་སྐོར་བཙུགས་གི་ནང་ན་བོད་སྐད་བཤད་ཤེས་ནི་ཞི་མོ་ཟིག་གཅིག་མ་གཏོགས་མེད། བོད་སྐད་བཤད་ཤེས་ནི་གཅིག་ཁ་བརྡ་ཟིག་གི་ཐུག་ནོ། དེ་གི་ངའི་སེམས་ན་ངོ་མ་སྣང་ཚུལ་དེ་རིག་ན་རང་གི་སེམས་ཡོང་ནས་སེམས་ནས་ཧ་ཅང་གི་སྐྱོ་གི། དེ་ནས་ངས་མེ་ཏོག་སློབ་གསོ་འདི་མོ་ཟིག་བཙུགས་ནས་སློབ་མ་ཚོ་སོང་ནས་རང་གི་རིག་གནས་དང་ཡང་ན་རང་གི་ས་ཆ་དེ་ལ་རྒྱུས་ལོན་ཟིག་ག་བཙུགས་ཡ་ཟིག་ཡེད་ཐུབ་ན་ཕན་ཚུན་ཐོགས་ཨ་ཟེར་ནས། ད་མེ་ཏོག་སློབ་གསོ་གི་ཡུལ་གྲུ་རང་བྱུང་སློབ་གྲྭ་ཟིག་ནི་འདི་མོ་ཟིག་བཙུགས་ནི་ཡིན། དེ་གི་མེ་ཏོག་ད་འདི་རེད། ངི་ཆོ་སོང་ཡ་རང་རང་གི་ཟ་མ་ལས་ནི་རེད། དེ་ནས་ངས་ཁི་ཆོ་ཁྱེར་སོང་ཡ་རང་རང་གི་ཟ་མ་ལས་ནས་གོ་བཅུག་གི་རེད། དེ་ནས་ཕྱི་རྒྱལ་གི་དགེ་རྒན་ཡིན་གྱི་ན་ད་རྩམ་པ་ཐོག་ཆི་མོ་ཟིག་རེད། ད་ངས་བོད་གི་སློབ་མ་ཆོ་བཤད་གི་རེད། དེ་མོ་ཟིག་ཡིན། དེ་ནས་མེ་ཏོག་སློབ་གསོ་ཡིན་གྱི་ན་རང་ག་ཆེད་སྒྲིག་གི་སློབ་དེབ་ཡོད། གཞན་པ་དང་མི་འདྲ་བར། མེ་ཏོག་སློབ་གསོ་གི་ཆེད་སྒྲིག་གི་སློབ་དེབ་འདི་ངི་ཆོ་མེ་ཏོག་སློབ་གསོ་ནང་གི་ཚོགས་མི་ཚང་མ་གིས་བསྒྲིགས་ནི། དེ་ནས་མེ་ཏོག་སློབ་གསོ་གི་ད་གི་ཆེད་སྒྲིག་གི་སློབ་དེབ་འདི་ཡིན་གྱི་ན་དབྱིན་ཇི་གི་སྐད་དང་རིག་པ། དབྱིན་ཇི་གི་སྐད་བརྡ་དེ་བསྒྱུར་བརྡ་བཏང་ནས་རང་གི་བོད་གི་སྲོལ་རྒྱུན་གི་རིག་གནས་དང་ཡང་ན་འུ་ཆོ་གི་སྲོལ་རྒྱུན་གི་རིག་གནས་དང་ཡང་ན་འུ་ཆོ་གི་ཡུལ་སྲོལ་གོམས་གཤིས་དེ་ཚང་མ་ཁྲིད་གི་ཡོད་ཟེར། དེ་ཁྲིད་གོ་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་རང་ག་བོད་ཟིག་རེད་མོ། ཕྱི་རྒྱལ་གི་རིག་གནས་ཟིག་རང་ག་དབྱིན་ཇི་སྤྱི་གི་དབྱིན་ཇི་མི་ཤེས་གི། ད་ཕྱི་རྒྱལ་གི་རིག་གནས་དེ་ཆེ་ནང་ཆེ་རིང་ནས་སྦྱངས་ན་ལྷག་པར་དུ་ད་གོ་བ་ལེན་ཁ་དཀའ་ནོ་དེ་མོ་ཟིག་རེད། དེ་གི་རྐྱེན་གྱིས་ངས་ད་མེ་ཏོག་སློབ་གསོ་གི་རང་གི་ཆེད་སྒྲིག་གི་སློབ་དེབ་འདི་གི་ནང་རང་གི་ད་བོད་གི་སྲོལ་རྒྱུན་གི་རིག་གནས་ར་ཡུལ་སྲོལ་གོམས་གཤིས་ཚང་མ་ནང་བཞག་ནས་ཁྲིད་ན་དེ་བཟང་ཆ་ཆི་ཟིག་ཡོད་གི་ན། བོད་གི་སློབ་མ་ཆོ་བརྗོད་གཞི་ཡང་ཞེ་གི་མང་གི། དེ་ནས་ཧ་གོ་ཁ་ཡང་ཧ་ཅང་གི་སླ་གི། དེ་གི་རྐྱེན་གྱིས་མེ་ཏོག་སློབ་གསོ་གི་ད་འདི་ན་ད་དམའ་རིམ་འབྲིང་རིམ་མཐོ་རིམ་གི་དེ་གི་རང་ག་ཆེད་སྒྲིག་གི་དཔེ་ཆ་ཡོད། དེ་ནས་ད་བར་དུ་ཡང་མེ་ཏོག་སློབ་གསོ་གྲུབ་འབྲས་ཆི་ཟིག་ཡོད་ན། ངོ་མ་ད་གྲུབ་འབྲས་ངས་ཤོད་ལོག་ལོག་ཟིག་སྟོན་རྒྱུ་མེད་གི་ར་ཡང་། ད་གྲུབ་འབྲས་ཟིག་བཤད་ན་ད་བར་དུ་མེ་ཏོག་སློབ་གསོ་ཕྱི་འབྲིང་གི་སློབ་མ་ཡིན་གྱི་ན་སློབ་མ་གསུམ་ཡོད། ད་ཨ་རི་ན་འདོན་གོ་ནོ་གི་ཕྱི་འབྲིང་གི་སློབ་མ་གསུམ་ཡོད། དེ་ནས་དབྱིན་ཇི་གི་ཚད་རིམ་ད་འདི་དབྱིན་ཇི་འདི་འདིར་གོ། སློབ་གྲྭ་ཆེན་མོ་གི་དབྱིན་ཇི་གི་ཚད་རིམ་བཞི་བ་དང་དྲུག་པ། ད་ལྟ་ཞིག་ཡིན་སི་ལུགས་ཀྱི་གོ་བ་རེད། དེ་རྒྱུགས་འཕྲོད་སོང་ནི་ད་བར་དུ་མྱི་31་འདྲ་ཟིག་ཡོད། དེ་ནས་འབུམ་རམས་པ་དང་ཞིབ་འཇུག་སློབ་མ་ད་འུ་ཆོ་ནང་གི་ཀྲུང་གོ་ནང་ཁུལ་གི་འབུམ་རམས་པ་དང་ཞིབ་འཇུག་སློབ་མ་རྒྱུགས་འཕྲོད་སོང་ནི་མྱི་བདུན་ཡོད། དེ་ནས་ད་ཆེད་སྦྱོང་གི་ད་གི་སློབ་གཉེར་ལ་རྒྱུགས་འཕྲོད་སོང་ནི་ཀྲང་ཧྲིན་པིན་གོ་ག་ཟེར་དེ་རྒྱུགས་འཕྲོད་སོང་ནི་མྱི་བདུན་བཅས་ཡོད། ད་དཔེ་ལེན་རྒྱུ་ན་ང་ཆོ་གི་འདི་མོ་ཟིག་ཡོད། དེ་གི་མ་འོངས་པ་ད་མེ་ཏོག་སློབ་གསོ་གི་རེ་བ་ཟེར་ན་ཆོག་གི། ཡང་ན་ཕུགས་བསམ་ཟེར་ན་ཆོག་གི། ད་རེ་བ་ཆི་ཡིན་ཟེར་ན་བོད་གི་སློབ་མ་ཚང་མ་ཡང་གཞན་པ་གི་མི་རིགས་དང་མི་རིགས་ལྟ་བུ་དབྱིན་ཇི་དེ་ལ་དོ་སྣང་བྱས་ནས། དེ་གི་དབྱིན་ཇི་དེ་ད་རྒྱུགས་ཟིག་གི་ཆེད་དུ་དབྱིན་ཇི་མི་སྦྱང་། དབྱིན་ཇི་དེ་ད་འཛམ་གླིང་ལྟ་སྐོར་འགྱོ་རྒྱུ་གི་ལག་ཆ་ཞིག་དང་། ཡང་ན་ད་རང་གི་འཛམ་གླིང་གི་ད་གི་བརྩམས་ཆོས་གྲགས་ཅན་ཆོ་མཇལ་རྒྱུ་གི་ཆེད་དུ་སྦྱངས་ན་ངས་བསམ་ན་དོན་སྙིང་ཡོད་གི་བསམ་གི། དེ་ནས་དེ་གི་མེ་ཏོག་སློབ་གསོ་གི་རེ་བ་ཆི་ཟིག་ཡིན་ཟེར་ན། མེ་ཏོག་སློབ་གསོ་འདི་བོད་གི་སློབ་མ་ཆོ་དང་ཡང་ན་ཕྱི་རྒྱལ་གི་ད་གི་ཕྱི་རྒྱལ་གི་སློབ་གྲྭ་གཉིས་ཀྱི་བར་གི་ཟམ་པ་ཟིག་གི་གྱུར་ཐུབ་ནི་དེ་མོ་ཟིག་མ་འོངས་པ་ན་མེ་ཏོག་སློབ་གསོ་གི་རེ་བ་འདི་མོ་ཟིག་ཡིན་ཟེར། དེ་ནས་ད་བཀའ་དྲིན་ཆེ།